ཞོགས་པ་བདེ་ལེགས། འོ་ལགས་སོ། ད་དེ་རིང་ང་ཚོ་འདི་ད་ལྟ་འདི་བཟང་སྤྱོད་སྨོན་ལམ་གྱི་གདངས་ཀྱི་སྔོན་འགྲོ་གི་སྐབས་ལ་ཡ། ད་ཡན་ལག་བདུན་པའི་ཐོག་ནས་བསགས་སྦྱང་མཛད་ཡག་གི་མཛད་ཚུལ་ཅིག་གསུང་བཞིན་འཇུག་གི། ད་བཟང་སྤྱོད་ཡན་ལག་བདུན་པ་ཟེར་ཞུ་ཡ་ཅིག་ཡིན་པའི་སྐད་ཆ་རེད། ད་དེ་རིང་བཟང་སྤྱོད་ཡན་ལག་བདུན་པ། ད་བཟང་སྤྱོད་ཡན་ལག་བདུན་པའི་ནང་ལོགས་ལ་ད་ཡན་ལག་སྤྱིར་བཏང་ང་ཚོ་བཟང་སྤྱོད་སྨོན་ལམ་ཟེར་དེ་ད་ང་ཚོ་བོད་གངས་ཅན་པ་ལ་ཡ་ཕལ་ཆེར་ད་གྲགས་པ་ཆེན་པོ་ཅིག་རེད། སྨོན་ལམ་དེ་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་ཟེར་དུས་ག་ལ་ང་ཚོ་བོད་གངས་ཅན་པ་ལ་ཡ་དཔེ་གྲགས་དེ་ཉིད་གྲགས་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་ནང་ནས་ད་ང་ཚོ་ནམ་རྒྱུན་ག་དུས་ཡིན་ནའི་ཡན་ལག་བདུན་པའི་ཐོག་ནས་བསགས་སྦྱང་བྱེད་ཡ་ཅིག་ག་དུས་ཡིན་ནའི་ད་ཆོ་ག་གཏོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གཙོ་བོ་དེ་བཟང་སྤྱོད་ཀྱི་ཐོག་ནས་བྱུང་བའི་གི་བཟང་སྤྱོད་ཡན་ལག་བདུན་པ་ཟེར་ཅིག་ད་སྔོན་གྱི་ད་སྔོན་འགྲོ་འདྲ་པོ་ཅིག་ཡོད་རེད། ད་བཟང་སྤྱོད་སྨོན་ལམ་གྱི་འགོ་དེ་ལ་བཟང་སྤྱོད་ཡན་ལག་བདུན་པའི་གི་ད་ཆོ་ག་དེ་ཡོད་རེད། འོ་དེའི་ཐོག་ནས་ད་དེ་རིང་ངས་ཡན་ལག་བདུན་གྱི་ཐོག་ནས་མར་ཚིག་དེ་གི་དོན་དག་འདྲ་པོ་ཅིག་ཞུ་ན་བསམ་དེ་འདྲ་དྲན་པ་རེད། དེ་ཡིན་དུས་ད་བཟང་སྤྱོད་ཡན་ལག་བདུན་ཨ་ལས་ཡན་ལག་བདུན་གྱི་མཚན་དེ་མར་ཞུས་པས་ན། མཚན་འདྲ་པོ་ཅིག་ཡན་ལག་བདུན་དེ་མར་རྐང་གྲངས་འདྲ་པོ་ཞུས་པས་ན། དང་པོ་ནས་ཕྱག་འཚལ་བའི་ཡན་ལག་རེད། དེ་ནས་མཆོད་པ་ཕུལ་བའི་ཡན་ལག་དེ་ནས་བཤགས་པའི་ཡན་ལག་དེ་ནས་རྗེས་སུ་ཡི་རང་བའི་ཡན་ལག་དེ་ནས་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བྱས། དེ་ནས་ཐ་མ་དེ་ལ་དེ་ནས་བསྔོ་བའི་ཡན་ལག་བྱས་ནས་བདུན་པ་དེ་ལ་ཡན་ལག་བདུན། བཟང་སྤྱོད་ཀྱི་ཆོ་ག་ནས་བྱུང་བའི་ཡན་ལག་བདུན་ཟེར་དེ་རེད། ད་དེ་གི་རྩ་བ་དེ་གི་དོན་དག་མར་ཅིག་ཞུ་ཡ་ཡིན། ད་དེ་རིང་དེ་ཞུ་ཡ་རེད་བ། དེ་ཡིན་དུས་ད་བཟང་སྤྱོད་ཟེར་དུས་སྤྱིར་བཏང་བཟང་སྤྱོད་སྨོན་ལམ་ཟེར་དུས་ག་ལ་ག་ལབ་དགོས་ལབ་ན། བཟང་སྤྱོད་སྨོན་ལམ་ཟེར་ཡ་མཚན་ཁོ་རང་ཐོགས་ཡ་དེ། ད་དེ་ཐོག་མར་དང་པོ་གསུང་མཁན་སྨོན་ལམ་གསུང་མཁན་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་ཡ་ཅིག་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཁོ་རང་གིས་བསྔོ་བ་སྐྱོན་ད་སྨོན་ལམ་སྐྱོན་བཞག་པའི་གི་སྨོན་ལམ་ཅིག་ཡིན་ཙང་དེ་མཚན་དེ། བསྟན་བཅོས་དེའི་མཚན་ལ་ཡང་བཟང་སྤྱོད་སྨོན་ལམ་ཟེར་ཐོགས་བསྡད་པ་དེ་འདྲ་རེད་དོ། དེ་ཡིན་དུས་ད་བཟང་སྤྱོད་སྨོན་ལམ་ད་གསུང་མཁན་གྱི་ད་གསུང་པ་པོ་དེ་དང་པོ་ཐོག་མའི་གི་གསུང་མཁན་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། དེ་ཡིན་དུས་ད་ང་ཚོ་བསྐལ་པ་དེའི་ནང་ལོགས་ལ་ཡང་དུས་བཞི་ཅིག་བཤད་ཀྱི་འདུག་བ། རྫོགས་ལྡན་ཟེར་ཡ་ཅིག་དང་གསུམ་ལྡན། གཉིས་ལྡན། རྩོད་ལྡན་གྱི་དུས་བཞི་བཤད་ཀྱི་འདུག་བ། ད་དེ་ཡིན་དུས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་དུས་ད་རྫོགས་ལྡན་དང་གསུམ་ལྡན་དེ་འདྲ་ཅིག་སྐབས་ལ་ཡང་ད་གསུངས་བཞག་པ་ཅིག་རྫོགས་ལྡན་གྱི་དུས་དང་གསུམ་ལྡན་གྱི་དུས། ད་རྫོགས་ལྡན་གྱི་དུས་དང་གསུམ་ལྡན་གྱི་དུས་དང་གཉིས་ལྡན་གྱི་དུས་དང་རྩོད་ལྡན་གྱི་དུས་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡོད་ན། ང་རང་ཚོ་བསྐལ་པ་དེ་ཐོག་མར་ཆགས་པའི་སྐབས་ལ་དེ་ནས་འཛམ་བུ་གླིང་པའི་མི་དེ་ཚོ་ག་འདྲ་ཅིག་ཡོད་རེད་ཟེར་དུས་སྤྱོད་པ་ད་རྗེས་ཀྱི་སྤྱོད་པ་དང་པོ་དང་པོ་བསྐལ་པ་ཆགས་པའི་གི་ད་རྗེས་དུ་བ་རྗེས་ཟེར་བ་རེད། དེའི་སྐབས་ལ་འཛམ་བུ་གླིང་པའི་མི་དེ་ཚོ་སྤྱོད་པ་ཡག་པོ་ཞེ་པོ་ཅིག་དགེ་བ་བཅུ་ག་སྒྲུབ་ཐུབ་མཁན་ཅིག་དེ་འདྲའི་ཅིག་ཡོད་པའི་སྐབས་ཆགས་ཡོད་རེད། དེ་ལ་ཡང་རྫོགས་ལྡན་གྱི་དུས་ཟེར་འདུག་དེ་ནས་མར་མར་འགྲིབ་བྱས་ནས་བསོད་ནམས་དེ་ཉམས་བྱས་ནས་སྤྱོད་པ་ཡང་སྡུག་སྡུག་འགྲོ་དུས་དེ་ནས་གསུམ་ལྡན། གཉིས་ལྡན། དེ་ནས་ད་ལྟའི་གི་དུས་ཚོད་དེ་ལ་རྩོད་ལྡན་གྱི་དུས་ཟེར་འདུག་རྩོད་ལྡན་གྱི་དུས། དེ་ཡིན་དུས་ད་ད་ལྟ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྨོན་ལམ་དེ་ད་ག་དུས་གསུངས་པ་ལབ་ན་ད་རྫོགས་ལྡན་གསུམ་ལྡན་གཉིས་ལྡན་དེ་འདྲའི་ཅིག་སྐབས་ལ་གསུངས་བཞག་པ་ཅིག་ད་གསུངས་སའི་ཡུལ་དེ་བྱང་ཆུབ་སེམས་དཔའ་ནོར་བཟང་ཟེར་ཅིག་ལ་གསུངས་བཞག་པ་རེད། ད་དེ་གསུངས་བཞག་པ་དེ་ད་རྩོད་ལྡན་གྱི་དུས་ལ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ད་ལྟ་ང་ཚོ་འདོན་ཡག་གི་བཟང་སྤྱོད་སྨོན་ལམ་ད་ཅིག་གི་ཡན་ལག་བདུན་པའི་ཆོ་ག་དང་བཅས་པའི་སྨོན་ལམ་དེ་ཚོ་ཆ་ཚང་འདོན་ཡག་ཡོད་དེ་ཉིད་དེ་སུས་གསུངས་པ་རེད་ཟེར་ན། ད་ལྟ་ང་ཚོ་འཛམ་བུ་གླིང་པ་ལ་ད་ཅིག་ཕེབས་པའི་རྒྱལ་བ་ཤཱཀྱ་ཐུབ་པ་འོ་ཁོང་གིས་གསུངས་བཞག་པ་ཅིག་རེད། འོ་ད་དེ་བྱུང་རིམ་འདྲ་པོ་ད་བསྡུས་བསྡུས་འདྲ་པོ་ཞུས་ན་དེ་འདྲ་ཅིག་རེད། ད་སྨོན་ལམ་དང་པོ་སུས་གསུངས་པ་ཡིན་པ་དང་ད་ལྟའི་གི་དུས་ལ་ང་ཚོ་ལོངས་སྤྱོད་ཡག་གི་སྨོན་ལམ་དེ་སུས་གསུངས་པ་ཡིན་པ་འོ་ད་བྱུང་རིམ་འདྲ་པོ་བསྡུས་བསྡུས་འདྲ་པོ་ཞུས་ན་དེ་འདྲ་བྱས་རེད་བ། ད་དེ་བྱས་དེ་ནས་བཟང་སྤྱོད་ཡན་ལག་བདུན་པའི་གི་ཐོག་ནས་ད་ཅིག་ནམ་རྒྱུན་ང་ཚོ་དེ་གསུང་གི་ཡོད་རེད། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར། བསགས་སྦྱང་ད་ཚོགས་བསགས་ཡ་ཡིན་ནའི་འདྲ། སྒྲིབ་པ་སྦྱང་ཡ་ཡིན་ནའི་འདྲ། ད་དེ་ཡན་ལག་བདུན་དེའི་ཐོག་ནས་ད་བྱས་པ་ཡིན་ན་དེ་ལས་ལྷག་གི་བྱས་ཡ་མེད་དེ་ཉིད་ཅིག་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ཡན་ལག་དེའི་ནང་ལ་མ་འདུས་པའི་གི་ད་ཚོགས་བསགས་སྒྲིབ་སྦྱང་ཅིག་མེད་པ་རེད། དེ་ཡིན་དུས་ཡན་ལག་བདུན་པའི་གི་ཐོག་ནས་བསགས་སྦྱང་བྱེད་ཡ་དེ་གནད་ཆེན་པོ་ཅིག་བརྩི་གི་ཡོད་རེད། སྔོན་བྱོན་སྐྱེས་བུ་དམ་པ་མང་པོ་ཅིག་བཟང་སྤྱོད་ཡན་ལག་བདུན་པའི་ཐོག་ནས་དེ་ནས་བསགས་སྦྱང་གནང་བྱས་ནས་རྟོགས་པའི་གོ་འཕང་མཐོན་པོ་ཕེབས་དེ་ཉིད་ཤ་སྟག་ཅིག་ཆགས་བསྡད་ཡོད་རེད། རྗེ་བདག་ཉིད་ཆེན་པོ་ཡིན་ན་ཡང་ད་ཅིག་གི་ལྷོ་ཁ་ལ་ཡང་ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ་ཟེར་ཡ་གི་བཟང་སྤྱོད་ཡན་ལག་བདུན་པའི་ཐོག་ནས་བསགས་སྦྱང་གནང་བྱས་ནས་དེ་ནས་ཅིག་གི་རྟོགས་པ་མཐོན་པོ་ཕེབས་པའི་ལོ་རྒྱུས་དེ་འདྲས་ད་ཡོད་པ་རེད། དེ་ཡིན་དུས་སྔོན་བྱོན་སྐྱེས་བུ་དམ་པ་ད་མང་ཆེ་བ་ཅིག་གིས་བསགས་སྦྱང་ད་ཡན་ལག་བདུན་པའི་ཐོག་ནས་བསགས་སྦྱང་གནང་རྒྱུ་ཤ་སྟག་རེད་འདུག་དེ་འདྲས་ཡིན་ཙང་ད་ངས་དེ་རིང་ཡན་ལག་བདུན་པ་དང་པོ་དེ་ ཕྱག་འཚལ་བའི་ཡན་ལག་དང་གཉིས་པ་མཆོད་པ་ཕུལ་བའི་ཡན་ལག་ད་དེ་རིང་གི་དུས་ཚོད་འདི་ལ་ཡན་ལག་གཉིས་ཀྱི་ཐོག་ནས་ཞུ་ཡ་བྱས། ད་ཡན་ལག་གཉིས་ཀྱི་ཐོག་ནས་ཞུ་ཡ་ཡིན། ཡན་ལག་དང་པོ་དེ་ཕྱག་འཚལ་བའི་ཡན་ལག་དེ་རེད། ད་ཕྱག་འཚལ་བའི་ཡན་ལག་དེ་མང་། ཕྱག་འཚལ་བའི་ཡན་ལག་དེ་ལ་ད་ལུས་ཀྱི་ཕྱག་འཚལ་བ། ངག་གི་ཕྱག་འཚལ་བ། ཡིད་ཀྱི་ཕྱག་འཚལ་བ་བྱས་ནས་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་བ་ཅིག་ཡོད་རེད། དེ་ཡིན་དུས་དེ་གི་རྩ་བའི་གི་ད་ཆོ་ག་འདི་གི་ད་ཚིག་དེ་ནས་མར་ཞུས་པས་ན། དང་པོ་དེ་ཕྱག་འཚལ་བའི་ཡན་ལག་དེ་དང་པོ་རྩ་ཚིག་དང་པོ་དེ་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་འཚལ་བ་ཟེར་དེ་རེད། ད་ཕྱག་འཚལ་བའི་ཡན་ལག་དེ་ཐུན་མོང་གི་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་འཚལ་བའི་གི་རྩ་ཚིག་དེ་ག་རེ་ལབ་ན་དེ་རེད་ཤག་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ཟེར་དུས་ད་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་བགྱི་བ་དེ་བྱས་རེད་བ། ད་དེ་ཡིན་དུས་ག་ལ་ད་དེ་གི་རྩ་བའི་གི་ཚིག་དེ་དོན་དག་འདྲ་བོ་ཞུས་པས་ན་དེ་རེད་དོ། ཇི་སྙེད་སུ་དག་ཟེར་དུས། ཇི་སྙེད་ཟེར་དུས་ག་ལ་ཡུལ་གྱི་སྐད་ཆ་བཤད་ཀྱི་ཡོད་རེད། སུ་དག་ཟེར་དུས་ཡུལ་དེ་ལ་སུ་ཞུགས་པ་རེད་ཟེར་གྱི་ཡོད་རེད། འོ་དེ་གི་རྩ་ཚིག་དེ་ཡིན། ཇི་སྙེད་སུ་དག་ཟེར་ཡ་གི་ཡུལ་དང་ཡུལ་དེ་ལ་ཞུགས་མཁན་གང་ཟག་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ཡུལ་དག་ངོ་སྤྲོད་རྒྱས་པར་བྱས་དུས་ཕྱོགས་བཅུའི་འཇིག་རྟེན་ཟེར་དུས། ཕྱོགས་བཅུའི་འཇིག་རྟེན་ཟེར་དུས་ག་ལ་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་བྱས་ནས་ད་ཕྱོགས་བཞི་མཚམས་བརྒྱད། ད་ཕྱོགས་བཞི་མཚམས་བཞི་སྟེང་འོག་གཉིས། སྟེང་འོག་གཉིས་ལབ་དུས་10་རེད་བ། དེའི་ནང་ལ་བཞུགས་པ་ཟེར་བ་ད། དེའི་ནང་ལ་བཞུགས་བསྡད་མཁན་གྱི་ད་གང་ཟག་སུ་རེད་ཟེར་དུས་དུས་གསུམ་གཤེགས་པ་ཟེར་དུས་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་དེ་ཚོ་རེད་ཟེར་གྱི། ད་དེ་ད་ཅི་ཕྱོགས་བཅུ་ནང་ལ་བཞུགས་བསྡད་མཁན་གྱི་གང་ཟག་དེ་ད་ཕྱག་འཚལ་སའི་ཡུལ་དེ་ད་དུས་གསུམ་གཤེགས་པའི་གི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་རེད་ཟེར་གྱི། ད་དུས་གསུམ་བཞུགས་མཁན་གང་ཟག་ངོ་སྤྲོད་བྱེད་ཡ་དེ་དུས་གསུམ་གཤེགས་པ། མི་ཡི་སེང་གེ་ཀུན་ཟེར་དུས། མི་ཡི་སེང་གེ་ཀུན་ཟེར་དུས་ག་ལ་ད་མི་ཟེར་དུས་ག་ལ་ད་འཛམ་བུ་གླིང་པའི་མི་དེ་གི་ད་ཅིག་གི་རྒྱལ་པོ་འདྲ་བོ་དེ་ད་དུས་གསུམ་གཤེགས་པའི་གི་སངས་རྒྱས་བཅོམ་ལྡན་འདས་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་དེ་གསུང་གི་ཡོད་རེད། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས་ད་རྐང་གཉིས་ཟེར་དུས་མི་དེ་ཚོ་ལ། མིའི་ནང་ནས་མཆོག་དེ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་དུས་གསུམ་གཤེགས་པ། དུས་གསུམ་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ད་ཅིག་གི་ཕྱོགས་བཅུ་ན་བཞུགས་པའི་གི་ད་མི་གི་ནང་ནས་ད་མཆོག་འདྲ་བོ་ཡིན་ཙང་མི་ཡི་སེང་གེ་ཟེར་གྱི། དཔེར་ན་ང་ཚོ་རི་དྭགས་རྒྱལ་པོ་ད་རི་དྭགས་ནང་ལོགས་ལ་ཡང་རྒྱལ་པོ་འདྲ་བོ་དེ་སེང་གེ་ཟེར་མིང་བཏགས་འདུག་བ། དེ་ནང་བཞིན་བྱས་ནས་ད་མི་ཡི་སེང་གེ་དེ་སངས་རྒྱས་བཅོམ་ལྡན་འདས་ད་ལྟ་རྩ་བའི་ནང་ཡོད་པ་དུས་གསུམ་གཤེགས་པ་ཟེར། དུས་གསུམ་དུ་བྱོན་པའི་དུས་གསུམ་དུ་ད་ཅིག་གི་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཐམས་ཅད་ཟེར་གྱི་རོ། ཀུན། ད་དེ་ཚོ་ཕྱག་བྱེད་སའི་ཡུལ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། བདག་གིས་མ་ལུས་དེ་དག་ཐམས་ཅད་ལ་ཟེར་དུས་ག་ལ་ད་ཕྱག་འཚལ་བ་པོ་བདག་གིས་ད་དེ་ཅིག་ཕྱོགས་བཅུ་ན་བཞུགས་པའི་གི་རྒྱལ་བ་ད་ཅིག་མ་ལུས་པ་ཐམས་ཅད་ལ་ཡང་དེ་ནས་ཕྱག་དང་ཕྱག་བྱེད་ཀྱི་ཡིན་ཟེར། ད་ཕྱག་བྱེད་ཀྱི་ཡིན་གསུང་ཡ་དེ་བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ད་ལུས་དང་ངག་ཡིད། ལུས་ཀྱི་སྒོ་ནས་ཕྱག་བྱེད་ཀྱི་ཡིན། ངག་གི་སྒོ་ནས་ཕྱག་བྱེད་ཀྱི་ཡིན། ཡིད་ཀྱི་སྒོ་ནས་ཕྱག་བྱེད་ཀྱི་ཡིན་ཟེར་ཡ་གི་རྩ་ཚིག་དང་པོ་དེ་གའི་ལུས་ངག་ཡིད་གསུམ་ཐུན་མོང་སྒོ་ནས་ཕྱག་བྱེད་པ་བྱས། འོ་དེ་བྱས། ད་དེ་ཡང་གཅིག་ཞུ་ཡ་གཅིག་ལ་ག་རེ་ཟེར་ན། ད་ལྟ་ང་ཚོ་བཟང་སྤྱོད་སྨོན་ལམ་ཟེར་ཡ་དེ། སྨོན་ལམ་དེ་ཡོང་རྐྱེན། སྨོན་ལམ་དེ་ག་ནས་སྨོན་ལམ་གང་གིས་བྱེད་དགོས་རེད་ཟེར་ན། ཕལ་ཆེར་བྱང་ཆུབ་སེམས་བསྐྱེད་དེ་ཉིད་བྱང་ཆུབ་སེམས་དཔའ་ད་སེམས་བསྐྱེད་མ་ཐག་པའི་གི་ད་ལམ་ནས་བཟུང་སྟེ་ཡང་ད་བྱང་ཆུབ་སེམས་དཔའ་གཅིག་གི་སྨོན་ལམ་ཆགས་བསྡད་ཡོད་རེད་བ། འོ་ད་དེ་ཚོ་བྱང་ཆུབ་སེམས་དཔའ་གཅིག་གིས་ད་གཞི་བཞག་པའི་ཐོག་ནས་སྨོན་ལམ་གྱི་ཚིག་ཆགས་ཀྱི་ཡོད་རེད་མ་གཏོགས། ང་ཚོ་ལས་དང་པོ་བ་གཅིག་གི་སྐད་ཆ་རེད་མི་འདུག་ལས་དང་པོ་ལམ་མ་ཞུགས་པའི་ལས་དང་པོ་སྐད་ཆ་མ་རེད། བྱང་ཆུབ་སེམས་དཔའ་གཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་དེ་ཉིད་ལས་དང་པོ་བ་གཅིག་གིས་དེ་ནས་ཡང་བདེ་བར་གཤེགས་པ་རྣམས་ལ་ཡང་ཕྱག་བྱེད་སྟངས་ཀྱི་སྐོར་གསུང་གི་ཡོད་རེད། འོ་དེ་དབྱེ་བ་ཕྱེ་དགོས་ཀྱི་རེད། དེ་བྱས། ད་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ཕྱག་འཚལ་བ་པོ་བདག་གིས་ལུས་ཀྱི་སྒོ་ནས་ཕྱག་ངག་གི་སྒོ་ནས་ཕྱག་ཡིད་ཀྱི་སྒོ་ནས་ཕྱག་འཚལ་གྱི་ཡིན་ཟེར་ལབ་ཚར་བ། ད་ནི་ལུས་ཀྱི་སྒོ་ནས་ཕྱག་ག་འདྲས་འཚལ་གྱི་ཡིན་ཟེར་ལབ་ཡིན་དུས། ད་ལུས་ཀྱི་སྒོ་ནས་ཕྱག་འཚལ་བའི་རྩ་ཚིག་དེ་ཕྱི་མ་དེ་རེད། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་ཕྲ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཟེར། ད་དེ་གའི་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ། ད་ག་འདྲས་སེ་ཕྱག་འཚལ་གྱི་ཡིན་པ་ཟེར་ལབ་ཡོད་ན། ཕྱག་འཚལ་སྟངས་དེ་ད་དང་པོ་དེ་བཟང་པོ་སྤྱོད་པ་ཟེར་དུས་ག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཟེར་གྱི་ཡོད་རེད། བཟང་པོ་སྤྱོད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཡང་བཟང་པོ་ལབ་རེད། བཟང་པོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་གིས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་ད་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཡག་གི་རྒྱུ་བཟང་ཤོས་དེ་སྤྱོད་པ་དེ་ཚོ་རེད། སྤྱོད་པ་དེ་ཚོ་ཡིན་དུས་ག་ལ་ད་བྱང་ཆུབ་སེམས་དཔའ་ལས་དང་པོ་བ་དེ་ཚོ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ལ་སློབ་པ། སློབ་འདོད་ཀྱི་བསམ་པ་གཅིག་དང་། དེ་འདྲའི་ཡང་དག་པར་སློབ་པར་ཤོག་བསམ་པ་ཅིག་གིས་སྨོན་ལམ་གྱི་སྟོབས་སྔོན་དུ་སོང་བའི་ཐོག་ནས་ཕྱག་བྱེད་ཀྱི་ཡིན་གསུང་ཡ་ཅིག་རེད། ད་ཕྱག་གང་འདྲས་བྱེད་ཀྱི་རེད་ལབ་ན། ཕྱག་བྱེད་ཡ་གི་ཕྱག་བྱེད་སའི་ཡུལ་དེ་ད་ང་ཚོ་གི་ད་བྱང་ཆུབ་སེམས་དཔའ་ལས་དང་པོ་བ་དེ་ཚོ་གི་དངོས་སུ་མཇལ་ཡ་ཅིག་ད་ཅིག་གི་ལས་དང་པོ་བ་དེ་ཚོ་ལ་ཡ་ཕྱག་བྱེད་སའི་ཡུལ་ཀུན་མཇལ་ཐུབ་ཡ་ཅིག་མེད་པ་ཡིན་དུས། ད་ཡིད་ཀྱི་སྒོ་ནས་བསམ་བློ་བཏང་ནས། ཡིད་ཀྱི་སྒོ་ནས་ད་ཕྱག་བྱེད་སའི་ཡུལ་དེ་ཚོ་རང་གི་མདུན་གྱི་ནམ་མཁའི་ཐད་ལ་ཡང་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་བཞུགས་ཡོད་བསམ་པ་ཡིད་ཀྱི་ཐོག་ནས་སྤྲུལ་ཡ་དེ་རེད། ཡིད་ཀྱི་ཐོག་ནས་སྤྲུལ། ཡིད་ཀྱི་ཐོག་ནས་སྤྲུལ་ནས་ད་ཡིད་ཀྱི་ཐོག་ནས་སོ་སོའི་གི་མདུན་གྱི་ནམ་མཁའ་ལ་ཡང་ད་ཅིག་གི་སངས་རྒྱས་རྦད་དེ་མཐའ་ཡས་པ་ཅིག་ཡོད་པ་ཅིག་བསམ་བློ་བཏང་ཚར་བའི་རྗེས་ལ་དེ་ལ་ཕྱག་འཚལ་ཡོང་དུས་རང་གི་ལུས་གཅིག་པོ་གི་ཕྱག་བྱས་ན་དེ་ཚོད་ཀྱི་འགྱུར་ཆེན་པོ་ཅིག་ཡོང་གི་ཡོད་མ་རེད། ད་འགྱུར་ཆེན་པོ་ཡོང་ཡག་གི་ཆེད་དུ་རང་གིས་ཡང་བསམ་བློ་བཏང་ཡོང་དུས་སོ་སོའི་ལུས་དེ་ཡང་རྦད་དེ་ས་རྡུལ་གྱི་གྲངས་དང་མཉམ་པ་ཅིག་ཕར་སྤྲུལ་བྱས་ནས། རེད་བ། ས་རྡུལ་གྱི་ལུས་དང་མཉམ་པ་ཅིག་སྤྲུལ་བྱས་ནས། དེ་ནས་ལུས་དེ་ཚོ་གིས་དེ་ནས་བདེ་བར་གཤེགས་པ་མདུན་གྱི་ནམ་མཁའ་ལ་ཡང་གསལ་བཏབ་བཞིན་གྱི་བདེ་བར་གཤེགས་པ་དེ་དག་གི་མདུན་ལ་ཡང་དེ་ནས་ལུས་ཀྱི་རྦད་དེ་ག་རེ་ཟེར་བ་ད་ཡན་ལག་ལྔ་ས་ལ་ཕར་གཏུགས་བྱས་ནས་དེ་ནས་ཕྱག་བྱེད་ཀྱི་ཡིན། ད་རང་གི་ལུས་དེ་སྤྲུལ་བཞིན་གྱི་ལུས་གང་ག་གི་ཕར་ཕྱོགས་གཅིག་ཏུ་ཕ་གི་ད་བདེ་བར་གཤེགས་པ་དེ་དག་གི་མདུན་ལ་ཡང་དེ་ནས་ལུས་ཀྱི་ཡན་ལག་ལྔས་བཏུད་ནས་ཕྱག་བྱེད་ཀྱི་ཡིན། ཕྱག་བྱེད་ཡ་དེ་ཡང་རང་ཉིད་ཀྱི་བདེ་བར་གཤེགས་པ་དེ་དག་ལ་ཡང་དད་པ་གི་སྟོབས་ཀྱིས་མ་གཏོགས་གཞན་གྱིས་བསྐུལ་བ་ལ་སོགས་པ་དེ་འདྲ་མ་ཡིན་པ། རང་ཉིད་ཀྱི་རྦད་དེ་སྒོ་ཀུན་ནས་དད་པས་ཀྱི་ཀུན་ནས་བསླངས་བྱས་ནས་དེ་ནས་རྒྱལ་བ་ཀུན་ལ། མདུན་གྱི་ནམ་མཁའ་ལ་གསལ་བཏབ་བཞིན་གྱི་རྒྱལ་བ་དེ་དག་ཀུན་ལ་ཡང་རབ་ཏུ་ཕྱག་འཚལ་ལོ་ཟེར་ཡ་དེ་ལུས་ཀྱི་སྒོ་ནས་ཕྱག་འཚལ་བ། རེད་བ། ལུས་ཀྱི་སྒོ་ནས་ཕྱག་འཚལ་བའི་ད་དེ་དེ་འདྲས་ཅིག་རྩ་བའི་ཚིག་དེ་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་རྩ་ཚིག་འདི་བྱས། དེ་ནས་དེའི་གཞུག་གུ་ལ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ། ད་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་དེ་རེད། ད་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་དེ་རྩ་ཚིག་འདི་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་གྱི་འདུག་ཨོ་ད་དེ་ཡང་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་དུས་ག་ལ་ཡིད་ཀྱི་བསམ་བློ་བཏང་སྟངས་དེ་བཤད་ཀྱི་ཡོད་རེད། ཡིད་ཀྱི་བསམ་བློ་བཏང་ན་ག་རེ་ཟེར་ན། རྡུལ་གཅིག་ཟེར་དུས་ག་ལ་ས་རྡུལ་གོང་བུ་གཅིག་གི། ད་ས་རྡུལ་གོང་བུ་གཅིག་ཡོད་ན་དེ་ལ་ཡང་ས་རྡུལ་དཔེ་དེ་གྲངས་ལས་འདས་པ་ཅིག་ཡོད་རེད། དེ་འདྲའི་ནང་བཞིན་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཡོད་བསམ་པ་ཅིག་རེད་བ། ས་གི་རྡུལ་རྡོག་རྡོག་འདྲ་བོ་གཅིག་ནང་ལོགས་ལ་ས་གི་རྡུལ་དེ་དཔེ་དེ་གྲངས་མེད་པ་ཅིག་ཡོད་པ་ནང་བཞིན་བྱས་ནས་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཡང་གྲངས་མེད་པ་ཅིག་ཡོད་པ་བསམ་བློ་བཏང་ཡ། ད་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་གྲངས་མེད་པ་ཅིག་ཡོད་པ་དེ་བསམ་བློ་བཏང་བཞག་པ་དེ་གི་མཐའ་འཁོར་ལ་ཡང་རྦད་དེ་ཅིག་གི་གདུལ་བྱ་བྱང་ཆུབ་སེམས་དཔའ་གིས་བསྐོར་བསྡད་པ་ཅིག་ཡོད་པ་བསམ་བློ་བཏང་ཡ་དེ་རེད་ད། རེད་བ། སངས་རྒྱས་བཅོམ་ལྡན་འདས་གཅིག་པོ་བསམ་བློ་བཏང་བ་མ་ཡིན་པ། ད་དེ་གི་འཁོར་ལ་ཡང་རྦད་དེ་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཅིག་ཡོད་པ་བསམ་བློ་བཏང་ནས་དེའི་དབུས་ལ་ཡང་དེ་ནི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་དེ་དག་བཞུགས་ཡོད་བསམ་བློ་བཏང་ཡ་དེ་ད་ཡིད་ཀྱི་ཕྱག་གཅིག་དེ་རེད། དེ་ནས་དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་དུས་ག་ལ། ད་དབྱིངས་ཀྱི་མ་ལུས་པ་ཟེར་དུས་དབྱིངས་ཟེར་དུས་ཆོས་དབྱིངས་དེ་རེད། ཆོས་ཀྱི་དབྱིངས་ཟེར་དུས་ག་ལ་སྟོང་ཉིད་ཟེར་གྱི་ཡོད་རེད། སྟོང་ཉིད་དེ་ཁྱབ་ས་དེ་ལ་ཡང་ད་སྟོང་ཉིད་ཁྱབ་ཟེར་དུས་ག་ལ་ཆོས་ཁྱབ་ས་དེ་རེད་བ། ཆོས་ཁྱབ་ས་དེ་ལ་ཡང་ད་སངས་རྒྱས་བཅོམ་ལྡན་འདས་མ་ཁྱབ་པ་ས་མེད་པ་རེད་ད། ཆོས་དབྱིངས་ཁྱབ་ས་དེ་ལ་ད་ཆོས་ཀྱིས་ཁྱབ་བསྡད་ཡོད་རེད། ཆོས་ཀྱིས་ཁྱབ་ས་དེ་ལ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཁྱབ་བསྡད་པ་ཅིག་བསམ་བློ་བཏང་ཡ་དེ་ལ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་ཡིན་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ནང་སྐུ་གསུང་ཐུགས་ཟེར་ཡ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། སྐུ་ཁྱབ་ས་གསུང་ཁྱབ། གསུང་ཁྱབ་ས་ཐུགས་ཁྱབ། ཐུགས་ཁྱབ་ས་སྐུ་དང་གསུང་ཁྱབ་དེ་གཉིས་གཅིག་ཆགས་བསྡད་དུས་ག་ལ། འོ་ད་ཐུགས་ཁྱབ་ས། ཐུགས་མ་ཁྱབ་པ་ད་གཞི་ཅིག་མེད་པ་རེད། རེད་བ། ཤེས་བྱ་ཁྱབ་ས་ལ་ཐུགས་ཀྱིས་ཁྱབ་ཀྱི་ཡོད་རེད། ཐུགས་ཀྱིས་ཁྱབ་ས་ལ་སྐུ་གིས་ཁྱབ་ཀྱི་ཡོད་རེད། འོ་དེ་འདྲའི་བསམ་བློ་བཏང་ཡ་དེ་རེད་བ། དེ་ཡིན་དུས་ག་ལ་ག་རེ་ཟེར་བ་ད། ཤེས་བྱ་དེ་ཉིད་ཁྱབ་གྱུར་པ། སྐུ་ཡིས་ཀྱང་དེ་ཉིད་ཁྱབ་གསུང་ཡ་ཅིག་འདུག་བ། གང་ཡིན་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་མཁྱེན་པའི་གི་ཆོས་ཡོད་མ་རེད། ད་བཅོམ་ལྡན་འདས་ཀྱིས་མ་མཁྱེན་པའི་ཆོས་མེད་པ་ཡིན་ཙང་ཤེས་བྱ་གང་ཡོད་ས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་གི་ཡེ་ཤེས་དེ་ཁྱབ་བསྡད་ཀྱི་ཡོད་རེད་བ། སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཁྱབ་ས་དེ་ལ་སངས་རྒྱས་ཀྱི་སྐུ་གསུང་གཉིས་དེ་ཁྱབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་བསམ་བློ་བཏང་བ་དེ་ད་དེ་རེད། ཡིད་ཀྱི་ཕྱག་རེད་བ། ཡིད་ཀྱི་ཕྱག་འཚལ་བ་ཟེར་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ད་རྦད་དེ་ག་རེ་ཟེར་བ་ད་ཤེས་བྱ་ཁྱབ་ས་ལ་ཁྱབ་ཡོད། འོ་ད་སངས་རྒྱས་བཅོམ་ལྡན་འདས་མེད་པའི་གི་ས་ཆ་གང་ས་ཆ་ཡང་མེད་གནས་ཡང་མེད་བསམ་བློ་བཏང་ཡ་དེ་རེད་དོ། ད་དེ་ཡིད་ཀྱི་ཕྱག་བྱས། ད་ཡིད་ཀྱི་ཕྱག་དེ་འགྲོ་ནས་དེ་ནས་ངག་གི་ཕྱག་འགྲོ་དགོས་རེད་བ། ངག་གི་ཕྱག་དེ། ད་ཡིད་ཀྱི་ཕྱག་དང་ད་ལུས་ཀྱི་ཕྱག་དང་ཡིད་ཀྱི་ཕྱག་འགྲོ་ནས་དེ་ནས་ཐོག་མ་དེ་ལ་དེ་ནས་ཐ་མ་དེ་ལ་ལུས་ངག་ཡིད་གསུམ་གྱི་ངག་གི་ཕྱག་དེ། ངག་གི་ཕྱག་དེ་བསྟོད་པ་ཕུལ་ཡ་དེ་རེད་དོ། བསྟོད་པ་ཕུལ་ཡ་དེ། ངག་གི་ཕྱག་དེ་དེ་རེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་ད་ལྟ་དེ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་མ་ཁྱབ་པའི་གནས་དང་ཅིག་གི་མ་ཁྱབ་པའི་གི་ད་ཅིག་གི་གནས་མེད་དེ་ཉིད་ཅིག་བསམ་བློ་བཏང་ཚར་དུས་ད་དེ་དག་ལ་ཡང་ཡོན་ཏན་བརྗོད་དགོས་ཀྱི་ཡོད་རེད། བསྔགས་པ་བརྗོད་དགོས་ཀྱི་ཡོད་རེད། ཡོན་ཏན་བསྔགས་པ་བྱེད་དགོས་ཀྱི་ཡོད་རེད། བསྟོད་པ་ཕུལ་དགོས་ཀྱི་ཡོད་རེད། བསྟོད་པ་ཕུལ་ཡ་ལ་ཡང་བསྟོད་པ་ཕུལ་ཡ་གི་ཆོ་ག་དེ་ཡང་རྒྱ་ཆེན་པོ་ཅིག་ཕུལ་དགོས་ཀྱི་ཡོད། ད་རྒྱ་ཆེན་པོ། བརྗོད་བྱ་དེ་ཡང་བརྗོད་བྱ་ཡང་རྒྱ་ཆེན་པོ་ཅིག་བྱས། བརྗོད་བྱ་ཡང་རྒྱ་ཆེན་པོ་ཅིག་ཐོག་ནས་རྗོད་བྱེད་ཡང་དབྱངས་སྙན་པ་རེད་བ། སྒྲ་མང་པོའི་ཐོག་ནས་དེ་ནི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀུན་གྱི་ཡོན་ཏན་བརྗོད་པ་རེད་བ། བརྗོད་བྱ་དེ་རྗོད་བྱེད་དབྱངས་དང་བཅས་པ། བརྗོད་བྱ་ཡོད་པ་ཙམ་མ་ཟད་རྗོད་བྱེད་དབྱངས་མེད་ན་ཐད་ཀར་སྐྱོར་བཞག་པས་ན་འདི་ཚོས་ཀྱི་བསྟོད་པའི་གི་ད་ཅིག་གི་བསྟོད་པ་དེ་མཚན་ཉིད་ཚང་བ་ཅིག་ཡོང་གི་ཡོད་མ་རེད་བ། སངས་རྒྱས་ལ་བསྟོད་པ་ཕུལ་ཡོང་དུས་ག་ལ་བརྗོད་བྱ་དེ་ལ་ཡང་དབྱངས་དང་བཅས་པའི་སྒོ་ནས་བསྟོད་པ་ཕུལ་དགོས་ཀྱི་ཡོད་རེད། ད་དབྱངས་ཟེར་དུས་ག་ལ་དལ་པོ་བྱས་ནས་རྦད་དེ་ཚིག་དང་དོན་དེ་ཡིད་ལ་ཤར་བའི་ཐོག་ནས་དེ་ནས་དབྱངས་དང་ལྡན་པའི་ཐོག་ནས་བསྟོད་པ་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་བརྗོད་བྱ་མི་ཟད་པ་ཅིག་དང་རྗོད་བྱེད་དབྱངས་དེ་ཡང་མང་པོ་ཅིག་ཐོག་ནས་དེ་ནས་རྒྱལ་བ་ཀུན་གྱི་ཡོན་ཏན་བརྗོད་པ། རྒྱལ་བ་ཀུན་གྱི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པ་བྱས། དེ་ནས་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་དུས་ག་ལ་བསྟོད་པ་པོ་བདག་གིས། དེ་ནས་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཡང་བསྟོད་ཀྱི་ཡིན། ཡོན་ཏན་ལ་བསྔགས་པ་བརྗོད་ཀྱི་ཡིན་ཟེར་གྱི་རེད་དོ། དེ་ཡིན་དུས་ག་ལ། ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་དེ་ཡོད་པ། ཡོན་ཏན་རྒྱ་མཚོ་རྣམས་ལ་ནི། བསྟོད་དབྱངས་ཡན་ལག་རྒྱ་མཚོ་འདུད། བསྟོད་དབྱངས་སྙན་ཕྲེང་འདི་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ཟེར་ཡ་གི་ད་ངག་གི་བསྟོད་པ་དེ་ད་སྤྱོད་འཇུག་ནང་ལ་དེ་རེད་རེད་བ། དེ་འདྲ་ཡིན་ཙང་ད་ནམ་རྒྱུན་ང་ཚོ་རྗེ་ག་རེ་ཟ་བཅོམ་ལྡན་འདས་ཀྱི་བསྟོད་པ་ཕུལ་ཡོང་དུས་ག་ལ་བཅོམ་ལྡན་འདས་ཀྱི་ད་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་འོ་ད་བཅོམ་ལྡན་འདས་ཀྱི་མཛད་བཅུའི་བསྟོད་པ། དེ་ཙམ་མ་ཟད་པའི་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་འོ་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ལ་བསྟོད་པ་མང་པོ་ཞིག་འདུག་བ། བསྟོད་ཚོགས་མང་པོ་ཞིག་དེ་ཚོ་བརྗོད་བྱ་དེ་ཚོ་ད་མར་འདོན་ཡོང་དུས་དབྱངས་དང་བཅས་པའི་བསྟོད་པ་ཕུལ་བ་དེ་ངག་གི་ཕྱག་ཟེར་གྱི་རེད། ད་ངག་གི་ཕྱག་དེ་ནས་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་གང་ཚེ་རྐང་གཉིས་མ་ཟེར་གྱི་ཡོད་རེད། འོ་གང་ཚེ་རྐང་གཉིས་མའི་གི་ད་བསྟོད་པའི་གི་ཚིག་དེ་མར་འདོན་ཡོང་དུས་ག་ལ་དབྱངས་དང་བཅས་པའི་སྒོ་ནས་བསྟོད་པ་ཕུལ་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་དེ་འདྲའི་དབྱངས་དང་བཅས་པའི་སྒོ་ནས་བསྟོད་པ་ཕུལ་བ་དེ་ངག་གི་ཕྱག་ཟེར་གྱི་རེད་བ། དེ་ཡིན་དུས་ངག་གི་ཕྱག་དེ་འགྲོ་རེད། ད་དེ་ཡན་ཆད་ཀྱི་ལུས་ངག་ཡིད་གསུམ་གྱི་ཕྱག་ཟེར་ཡ་དེ་སོ་སོ་བའི་ད་ལུས་དང་ངག་ཡིད་སོ་སོ་བའི་གི་ཕྱག་འཚལ་བའི་གི་ད་རྩ་ཚིག་དེ་འགྲོ་སོང་ཨ། རྩ་ཚིག་དེ་འགྲོ་སོང་། ད་དེའི་གཞུག་གུ་ལ་ཡ་ད་ཕྱག་འཚལ་ཚར་བའི་རྗེས་ལ་སྐྱབས་ཡུལ་དེ་དག་གསལ་བཏབ་བཞིན་འཇོག་གི་སྐྱབས་ཡུལ་དེ་དག་དང་ད་དེ་ཚོ་ལ་ཡ་མཆོད་པ་ཕུལ་དགོས་ཀྱི་ཡོད་རེད་བ། མཆོད་པ་ཕུལ། ད་མཆོད་པ་ཕུལ་བའི་ཡན་ལག་དེ་གཉིས་པ་དེ། གཉིས་པ་མཆོད་པ་ཕུལ་བའི་ཡན་ལག་དེ་ད་དེ་རེད་ཤག་མཆོད་པ་ཕུལ་བ་དེ་ལ་ཡང་སོ་སོ་སྐྱེ་བོ་རྣམས་ཀྱིས་འབུལ་ཐུབ་ཡག་གི་མཆོད་པ་གཅིག་དང་སོ་སྐྱེ་གིས་འབུལ་མི་ཐུབ་ཡག་གི་མཆོད་པ་གཉིས་འདུག་བ། དེ་ལ་ཡང་བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ཟེར་གཉིས་འདུག་སྡེ་ཚན་གཉིས། སྡེ་ཚན་གཉིས་ནང་ནས་དང་པོ་དེ་བླ་ན་ཡོད་པའི་མཆོད་པ། ད་ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ནས། བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་བྱང་སེམས་ལས་དང་པོ་བ་གཅིག་ཡིན་ན་ཡང་རྒྱལ་བ་ཀུན་ལ་ཡང་ད་ཅིག་གི་རྒྱལ་བ་ལ་ཡང་ཅིག་གི་ག་རེ་ད་ཅིག་གི་མཆོད་པ་ཕུལ་བས་ན་འབུལ་ཐུབ་ཡག་གི་མཆོད་པ་དེ་ག་རེ་ཟེར་ན་ད་དང་པོ་དེ་རེད། མཆོད་པ་དང་པོ་དེ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ཡང་མཆོད་པར་བགྱི་ཟེར་ཡག་གི་གཅིག་བྱས། དེ་འོག་དེ་མ་མཉམ་དུ་ཞུ་ཞིག་གི་རེད་བ། རྒྱལ་བ་འདི་དག་ལ་ཡང་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་རྒྱལ་པོ་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི་ཟེར་གི། ད་དེ་བླ་ན་ཡོད་པའི་མཆོད་པ་ཟེར་དེ་ལ། ད་དེ་བྱང་སེམས་ལས་དང་པོ་ལ་སོགས་པ་དེ་ཚོ་ད་ཅིག་གི་སངས་རྒྱས་དངོས་སུ་ཡང་དེ་འདྲའི་གི་མཆོད་པ་ཕུལ་ཡག་ལ་སོགས་པ་དེ་འདྲའི་མེད་པས་ན། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་དང་སངས་རྒྱས་ཀྱི་ཐུགས་རྟེན་མཆོད་རྟེན་ལ་སོགས་པ་དེ་འདྲའི་མཆོད་པ་ཕུལ་དགོས་ཡོད་རེད་བ། ད་མཆོད་པ་ཕུལ་བས་ན་མཆོད་པ་ཕུལ་བའི་རྫས་དེ་ག་རེ་ཟེར་ན་མེ་ཏོག་དམ་པ། མེ་ཏོག་དམ་པ་ལབ་དུས་ག་ལ་མེ་ཏོག་ཡག་པོ་མེ་ཏོག་མཆོག་རེད་བ། མེ་ཏོག་མི་གཙང་བའི་མེ་ཏོག་དེ་མེ་ཏོག་དེ་ལ་རིགས་འདྲ་མ་འདྲ་འདུག་བ། མེ་ཏོག་དེ་ཡང་དུག་གི་མེ་ཏོག་དེ་འདྲ་ཡོང་གི་འདུག་བ། དེ་འདྲ་མ་ཡིན་པ། མེ་ཏོག་ཡག་པོ་མེ་ཏོག་དམ་པ། ཕྲེང་བ་མེ་ཏོག་དམ་པ་ཟེར་དུས་མེ་ཏོག་ཡག་པོ་དེ་བྱས། མེ་ཏོག་མཆོག་དེ་ཕུལ་དགོས་ཀྱི་ཡོད་རེད། དེ་ནས་ཕྲེང་བ་ཟེར་དུས་མེ་ཏོག་གཅིག་ནས་གཅིག་བརྒྱུད་དེ་ཡང་ཕྲེང་བ་འདུག་བ། མེ་ཏོག་གི་ཕྲེང་བ་འོ་དེ་འདྲས་འབུལ་ཡག་འོ་ད་དེ་ཚོ་ཡག་གི་དཔེར་ན་ང་ཚོ་སངས་རྒྱས་སྐུ་གཟུགས་ལ་འབུལ་ཡག་རེད་བ། སངས་རྒྱས་སྐུ་གཟུགས་ལ་ཡང་མེ་ཏོག་འབུལ་ཡག་ལ་སོགས་པ་ཆུ་ད་ཅིག་གི་མེ་ཏོག་གི་ཕྲེང་བ་འབུལ་ཡག་ལ་སོགས་པ་དེ་འདྲས་གསུངས་ཡོད་རེད། དེ་ནས་སིལ་སྙན་རྣམས་དང་བྱུག་པ་དུགས་མཆོག་དང་ཟེར་ཡག་གི་སིལ་སྙན་ཟེར་ཡག་དེ་ད་ང་ཚོའི་དྲིལ་བུ་རེད་བ། དྲིལ་བུ་དང་གཡེར་ཁ་དང་དེ་འདྲས་འདུག་བ། འོ་ད་དེ་ཚོ་སངས་རྒྱས་ཀྱི་ཐུགས་རྟེན་མཆོད་རྟེན་ཡོད་རེད་བ། མཆོད་རྟེན་གྱི་མཐའ་ལོགས་དེ་འདྲ་བཏགས་ཀྱི་འདུག་བ། འོ་མཆོད་རྟེན་ལ་ཡ་ད་ཅིག་གི་སིལ་སྙན་ད་ཅིག་གི་ད་ལྟ་དེ་གཡེར་ཁ་དང་ འོ་ད་དྲིལ་བུ་དེ་འདྲའི་ཕུལ་ཡ་ལ་སོགས་པ་དེ་འདྲའི་ཕུལ་གྱི་ཡོད་རེད། དེ་ནས་བྱུག་པ་ཟེར་དུས་ག་ལ་ད་སངས་རྒྱས་སྐུ་གཟུགས་ལ་ཆ་བཞག་ན་སྐུ་གཟུགས་ལ་བྱུག་ཡ་གི་གསེར་དང་ད་འདིར་དངུལ་ཆུ་དེ་འདྲའི་བྱུག་གི་འདུག་བ། དངུལ་ཆུ་དང་གསེར་ཆུ་དང་འོ་ད་དེ་འདྲའི་བྱུག་ཡ་གི་བྱུག་པ་ཡག་པོ་དེ་འདྲ་ཕུལ་ཡ། བདུག་སྤོས་བདུག་མཆོག་ཟེར་དུས་ག་ལ་ད་སངས་རྒྱས་སྐུ་གཟུགས་དང་མཆོད་རྟེན་ལ་སོགས་པ་ཡིན་ན་དེ་ལ་ཡང་ཉི་མ་དང་དེ་ནས་ཆར་པ་དང་དེ་འདྲས་ཀྱི་སྐྱོན་གྱིས་མི་འགྲོ་ཡ་སྐྱོན་མི་འགོས་ཡ་ཆེད་དུ་བདུག་མཆོག་ཟེར་དུས་ང་ཚོའི་མི་ཕལ་པའི་སྐད་ཆ་བཤད་པ་ཡིན་ན་ཉི་གདུགས་ཟེར་གྱི་ཡོད་རེད་བ། ཉི་གདུགས་འདྲ་པོ་ཅིག་ཡིན་ན་ཆར་པ་དང་ཆུ་གང་ག་བཀག་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་སྐུ་གཟུགས་དང་དེ་ཚོ་ལ་མི་གནོད་ཡ་གི་ཆེད་དུ་བདུག་མཆོག་འབུལ་ཡ་ལ་སོགས་པ་དེ་འདྲས་རེད། དེ་ནས་མར་མེ་འབུལ་ཡ་ལ་སོགས་པ་མར་མེ། འོ་སྣང་གསལ་མར་མེ་ལ་སོགས་པ། དེ་ནས་དྲི་བཟང་པོ་བདུག་སྤོས་འབུལ་ཡ་ལ་སོགས་པ། འོ་དེ་འདྲས་ཕུལ་དགོས་ཡོད། ད་དེ་ཚོ་རྒྱལ་བ་ཀུན་ལ། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ད་རྒྱལ་བ་འདི་དག་ཟེར་དུས་ག་ལ་ད་གིན་ཡིད་ཀྱིས་ཕྱག་བརྗོད་པ། ཡིད་ཀྱིས་ཕྱག་ན་ད་མདུན་གྱི་ནམ་མཁའ་ལ་ཡ་འོ་གསལ་བཏབ་བཞག་འཇོག་གི་འོ་ད་རྒྱལ་བ་འདི་དག་ལ་འདི་འདྲ་མཆོད་པ་ཕུལ་གི་ཡིན་ཟེར་ཅིག་ད་འདི་འདྲ་གསུང་དགོས་ས་རེད། དེ་ནས་དེ་གཞུག་གུ་ལ་ཡ་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཟེར་དུས། ད་སངས་རྒྱས་ཀྱི་སྐུ་གཟུགས་དང་དེ་ཚོ་ལ་ཡ། ད་སངས་རྒྱས་དངོས་སུ་ལ་ད་ང་ཚོ་མཆོད་པ་ཕུལ་ཡ་རག་ན་འགྲིག་གི་ཡོད། ད་དེ་ཁག་པོ་རེད་བ། བྱང་སེམས་ལས་དང་པོ་ཡིན་ན་ཡང་སོ་སོ་སྐྱེ་བོ་ལས་དང་པོ་ཅིག་ཡིན་པ་ཡིན་ན་ད་སངས་རྒྱས་དངོས་ལ་ཡ་ད་མཆོད་པ་ཕུལ་ད་སྐུ་གཟུགས་ལ་མཆོད་པ་ཕུལ་ཟེར་ཡ་དེ་ཡ་ཏོག་ཙམ་ཁག་པོ་ཡིན་ས་རེད། འོ་དེ་འདྲའི་ཆ་ནས་ད་སངས་རྒྱས་ཀྱི་སྐུ་གཟུགས་ལ་མཆོད་པ་ཕུལ་བ་ཡིན་ན་ད་ན་བཟའ། ན་བཟའ་ཟེར་དུས་ག་ལ་ད་ཅིག་གི་སྐུ་གཟུགས་ལ་མཆོད་ཡ་གི་ང་ཚོ་ཡིན་ན་ད་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་འོ་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་ཅིག་གི་དེ། སྣམ་སྦྱར་ཆོས་གོས་ལ་སོགས་པ་དེ་འདྲས་ཕུལ་ནས་ན་བཟའ་བཟང་པོ་དེ་འདྲས་ཕུལ་ཡ་ལ་སོགས་པ་དེ་འདྲས། དེ་ནས་དྲི་མཆོག་ཟེར་དུས་ག་ལ་དྲི་ཆུ་དེ་འདྲས་སྐུ་གཟུགས་ལ་ཡང་དྲི་མ་བཟང་པོ་ཁ་ཡ་ལ་སོགས་པ་དང་། ཨ་ནི་མཆོད་རྟེན་ལ་ཕུལ་བས་ན་མཆོད་རྟེན་དྲི་མ་བཟང་པོ་ཁ་ཡ་ལ་སོགས་པ་དེ་འདྲས་དྲི་ཆུ་དེ་འདྲས་མཆོག་དེ་འདྲས་ཕུལ་དགོས་ཡོད་རེད། ཕྱེ་མ་སྤེལ་མ་རི་རབ་མཉམ་པ་ཟེར་ཏེ་ཕྱེ་མ་ཟེར་དུས་ག་ལ་ད་ང་ཚོ་འོ་ད་དྲི་བཟང་པོ་དེ་འདྲས་སྦྱོར་རྟ་དྲི་བཟང་པོ་མང་པོ་སྦྱོར་རྟ་བྱས་བཞག་འཇོག་གི་དེ་ནས་མར་རྫོགས་བཞག་འཇོག་ཕྱེ་མ་ཟེར་དུས་ག་ལ་ཞིབ་པོ་བྱས། དེ་ནས་ཡང་དེ་ཐུམ་བུ་བཟོས་ནས་ཐུམ་ཐུམ་བཟོས་ནས་དེ་འདྲས་ཡང་དྲི་བཟང་པོ་དེ་འདྲས་ཕུལ་ཡ་འདུག་བ། ཐུམ་ཐུམ་ཟེར་དུས་ཡང་རས་གཅིག་ནང་གཏུམ་བུ་བཟོས་ནས་འོ་ད་དྲི་བཟང་པོ་ཁ་ཡ་ལ་སོགས་པ་དེ་འདྲས་དེ་འདྲས་ཀྱི་ཕྱེ་མའི་ཕུར་མ་འོ་དེ་འདྲས་ཕུལ་ཡ། ད་དེ་འདྲས་ཀྱི་མཆོད་པ་ཕུལ་ཡག་གི་མཆོད་པ་དེ་ཚོ་ཉུང་ཉུང་མ་ཡིན་པ་མང་པོ་ཞིག་ཕུལ་དགོས་པ་དེ་རི་རབ་མཉམ་པ་དང་ཟེར་དོ། མང་པོ་ཡ། མང་པོ་ད་ཉུང་ཉུང་གི་ད་ཉུང་ཉུང་ཅིག་ཕུལ་བ་མ་ཡིན་པ་གང་རྦད་དེ་རྒྱ་ཆེན་པོ་ཕུལ་དགོས་ཡ། ད་རི་རབ་མཉམ་པ་དང་ཟེར་ཡག་གི་རི་རབ་རྦད་དེ་བ་གང་མང་བ་ཅིག་ད་གང་མང་མང་ཕུལ་དགོས་རེད་གསུང་ཡ་འདི་རེད། རེད་བ། བཀོད་པ་ཁྱབ་པ་ཕབ་མཁས་ཆོས་ཀུན་གྱི་ཟེར་དོ། བཀོད་པ་ཟེར་དུས་ད་ད་ལྟ་དེ་མཆོད་པ་ཕུལ་ཡག་གི་མཆོད་པའི་རྫས་དེ་ཚོ་གྲལ་འགྲིག་པ་ཡོད་བསྡད་པ་ད་ལྟ་མར་བང་བྱས་ནས་བཀོད་བཞག་འཇོག་དུས་སུ་དེ་ནས་འབུལ་དགོས་ཡོད་རེད། དེ་ཡང་ད་འཇིག་རྟེན་ནང་ལ་ཡོད་བསྡད་ཡག་གི་ཁྱད་པར་དུ་འཕགས་པའི་མཆོག་ཟེར་དུས་ག་ལ་ཡག་ཤོས་དེ་ཕུལ་དགོས་རེད་མ་གཏོགས་ངན་པ་དེ་ཕུལ་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ད་དོན་དག་ལ་ང་ཚོ་ཡིན་ན་ནམ་རྒྱུན་དཀོན་མཆོག་ལ་ཡ་ད་དཀོན་མཆོག་གི་སྐུ་བརྙན་དང་མཆོད་རྟེན་དང་ད་དེ་ཚོ་ལ་མཆོད་པ་ཕུལ་བའི་སྐབས་ལ་གང་མཆོད་པ་ཕུལ་བ་དེ་ཡག་ཤོས་ཅིག་ཁྱད་པར་འཕགས་པའི་མཆོག་ཟེར་དོ། དེ་ནང་ལ་སོ་སོ་གི་དངོས་པོ་ཕུལ་ཡག་ནང་ལོགས་ལ་ཡག་ཤོས་ཅིག་ཕུལ་དགོས་ཀྱི་རེད། ད་ཡག་ཤོས་ཐམས་ཅད་ཀྱི་ད་ཀུན་འཕགས་པའི་མཆོག་ཀུན་གྱི་ཟེར་དུས་ད་ཅིག་གི་མཆོད་པ་ཕུལ་ཡག་འཇིག་རྟེན་ན་ཡོད་བསྡད་ཡག་གི་མཆོད་པའི་ནང་ནས་མཆོག་ཐམས་ཅད་ཀྱི་དེ་ནི་རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི་ཟེར། རྒྱལ་བ་ཐམས་ཅད་ལ་ཡང་ད་ཡི་ད་ལྟ། ཡིད་ཀྱི་ཕྱག་ནང་ལ་ད་ཡིད་ཀྱི་ཕྱག་ནང་ལ་ཡོད་དེ་མདུན་གྱི་ནམ་མཁའ་ལ་གསལ་བཏབ་ཞིང་རྒྱལ་བ་དེ་དག་ལ་མཆོད་པ་ཕུལ་གྱི་ཡོད། མཆོད་པ་ཕུལ་གྱི་ཡིན་ཟེར་ཅིག་ད་དེ་བླ་ན་ཡོད་པའི་མཆོད་པ་དེ་རེད། ད་བླ་ན་ཡོད་པའི་མཆོད་པ་ཟེར་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ད་ང་ཚོ་སོ་སྐྱེ་གི་ཡང་སྒྲུབ་ཐུབ་ཡ་ཅིག་བྱེད་ཐུབ་ཡ་ཅིག་གི་མཆོད་པ་ཅིག་ཆགས་བསྡད་འདུག་བ། དེ་ལ་བླ་ན་ཡོད་པའི་མཆོད་པ། ད་དེའི་གཞུག་གུ་ལ་ཡང་ད་མཆོད་པ་གཉིས་པ་དེ། མཆོད་པ་གཉིས་པ་དེའི་མིང་ལ་བླ་ན་མེད་པའི་མཆོད་པ་ཟེར་ཏེ། ད་བླ་ན་མེད་པའི་མཆོད་པ་ཟེར་དུས་ག་ལ་ད་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བྱམས་འཇམ་དབྱངས་ལ་སོགས་པའི་ད་མཆོད་པ་དེ་ཚོ་ད་སོ་སྐྱེ་གི་རྣམས་ཀྱི་བློ་ཡུལ་ལ་ད་ཤོམ་ཡག་ཅིག་དང་མཆོད་པ་ཕུལ་ཡག་ཅིག་མེད་པ་ཡིན་དུས་ག་ལ་ད་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱམས་འཇམ་དབྱངས་དང་ཀུན་བཟང་དང་ད་དེ་ཚོ་གི་མཆོད་པ་འོ་གང་ཕུལ་བ་དེ་དག་གི་རྗེས་སུ་སློབ་ནས་ད་དེ་དག་གི་མཆོད་པ་ཕུལ་བ་ནང་བཞིན་མོས་པ་བྱེད་ཡ་དེ་ལ་བླ་ན་ཡོད་པའི་མཆོད་པ་ཟེར་དེ་རེད། བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ་ཟེར་དེ་རེད། བླ་ན་མེད་པའི་མཆོད་པ་ནི་འདི་རེད་ཤག་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་ཡ་གི་ཚིག་རྐང་པ་གཉིས་དེ་གི། ད་དེ་གི་འོ་བྱང་ཆུབ་སེམས་དཔའ་ད་ལྟ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་བྱང་སེམས་ཉེ་བའི་སྲས་བརྒྱད། ད་འཇམ་དབྱངས་དང་སྤྱན་རས་གཟིགས་དང་ཀུན་ཏུ་བཟང་པོ་ལ་སོགས་པ་འདི་ཚོ་གིས་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་ད་ཏིང་ངེ་འཛིན་གྱི་ད་ཅིག་གི་རྒྱལ་བ་སྲས་དང་བཅས་པ་ལ་ཡང་མཆོད་པ་ཕུལ་ཡ་རྫས་མང་པོ་ཞིག་སྤྲུལ་ནས་ཡང་ད་སྐྱབས་ཡུལ་རྣམས་ལ་ཡང་མཆོད་པ་འབུལ་གྱི་ཡོད་རེད། ད་དེ་བྱང་སེམས་སོ་སྐྱེ་ལ་ཡང་ད་ཅིག་གི་འདི་འདྲ་ཅིག་གི་མཆོད་པ་ཕུལ་ཡག་གི་མཐུ་སྟོབས་ཀྱི་ད་འདང་གི་མེད་པ་ཡིན་དུས་ད་བྱང་སེམས་གཞན་གྱི་ད་ཅིག་གི་ཉེ་བའི་སྲས་བྱང་སེམས་ ད་ལྟ་འཇམ་དབྱངས་ལ་སོགས་པ་དེ་ཚོ་གིས་ཏིང་ངེ་འཛིན་གྱི་ཐོག་ནས་མང་པོ་ཅིག་མཆོད་པའི་རྫས་མང་པོ་ཞེ་པོ་ཅིག་སྤྲུལ་བྱས་ནས་ད་རྒྱལ་བ་རྣམས་ལ་ཡང་ཕུལ་བཞག་པ་དེ་ནང་བཞིན་ཅིག་ད་ག་རེ་ཟེར་བ་རེད། འབུལ་ཡོད་བསམ་པ་ཅིག་ད་དེ་འདྲ་ཅིག་ཁོང་རྣམ་པས་རྗེས་སུ་བསླབས་ནས་ངས་ཡང་ད་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་དེ་འདྲ་འབུལ་ཡོད་བསམ་པ་མོས་པ་བྱེད་ཡ་དེ་རེད། རེད་བ། མོས་པ་བྱེད་ཡ་དེ། འོ་ད་དེ་ཡིན་དུས་ག་ལ་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་དེ་འདྲ་གསུངས་འདུག་བླ་ན་མེད་པའི་མཆོད་པ་དེ་ལ། ཇི་ལྟར་འཇམ་དབྱངས་ལ་སོགས་པ། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་ཀྱང་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། གསུང་ཡ་ཅིག་ད་བླ་ན་མེད་པའི་མཆོད་པ་དེ། འོ་བྱང་ཆུབ་སེམས་དཔའ་འཇམ་དབྱངས་ལ་སོགས་པའི་གི་མཆོད་པ་རྣམ་གྲངས་མཐའ་ཡས་པ་ཅིག་སྤྲུལ་བྱས་ནས་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་འབུལ་བ་ནང་བཞིན་ད་ང་རང་གིས་མཆོད་པ་འབུལ་གྱི་ཡོད་བསམ་མོས་པ་བྱེད་ཡ་དེ་ལ་ད་བླ་ན་མེད་པའི་མཆོད་པ་དེ་བྱས། དེ་ནས་དེ་གཞུག་གུ་ལ་ཚིག་རྐང་མ་ཕྱི་མ་གཉིས་དེ་གི་མཇུག་སྡུད་དེ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ད་མཇུག་སྡུད་དེ་ག་རེ་རེད་ཟེར་ན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི་ཟེར་མཇུག་སྡུད་བྱས་ཡིན་དུས། ད་དེ་ཡིན་དུས་བཟང་པོ་སྤྱོད་པའི་བཟང་པོ་སྤྱོད་པ་ཟེར་དུས་ག་ལ་རྒྱལ་སྲས་རྣམས་ཀྱི་སྤྱོད་པ་དེ་རེད། འོ་ཕྱིན་དྲུག་གི་ཉམས་ལེན་གྱི་ད་ཕྱིན་དྲུག་གི་ཉམས་ལེན་དེ་རེད། ད་དེ་བཟང་པོ་ཟེར་སྔོན་ལ་ཞུས་པ་ནང་བཞིན་བྱས་ནས་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་པ་ཡིན་དུས་བཟང་པོ་སྤྱོད་པ། འོ་ད་དེ་སྒྲུབ་དགོས་ཀྱི་འདུག་དེ་ཉམས་ལེན་ཚུལ་བཞིན་དུ་བྱེད་དགོས་ཀྱི་འདུག་བསམ་པའི་དོན་གཉེར་གྱི་འདུན་པ་དང་། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དུ་ཉམས་ལེན་བྱས་པས་ན་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་པ་ཡིད་ཆེས་ཀྱི་དད་པའི་སྟོབས་དག་གིས་དེ་ནི་མཐར་གཏུགས་ན་དེ་ནི་རྒྱལ་བ་སྲས་དང་བཅས་པ་ལ་ཡ་ད་མདུན་གྱི་ནམ་མཁའ་ལ་གསལ་བཏབ་པའི་གི་རྒྱལ་བ་སྲས་དང་བཅས་པ་ལ་ཡ་དེ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་བྱེད་ཀྱི་ཡིན་བྱས་ནས། འོ་ད་དེ་བྱང་སེམས་སོ་སྐྱེ་གི་སོ་སྐྱེ་ད་སོ་སོ་སྐྱེ་བོ་གི་རྣམས་ཀྱི་ད་མཇུག་སྡུད་ཀྱི་ད་ཕྱག་འཚལ་བའི་གི་ཕྱག་འཚལ་ཡ་གཅིག་དང་མཆོད་པ་ཕུལ་བ་བྱེད་ཀྱི་ཡིན་ཟེར་ནས་མཇུག་སྡུད་ཀྱི་ཚིག་དེ་ད་ཚིག་རྐང་པ་གཉིས་དེ་རེད་ཤག་རེད་བ། ཚིག་རྐང་པ་གཉིས་དེ་མཇུག་སྡུད་ཀྱི་ཚིག་བྱས། ཚིག་རྐང་པ་དང་པོ་གཉིས་དེ་གི་ད་མོས་པ་ཡིད་ཆེས་མོས་པའི་ཐོག་ནས་དེ་ནས་ཡ་རྒྱལ་བ་སྲས་དང་བཅས་པ་ལ་ཡ་མཆོད་པ་ཕུལ་ཡ་དེ། འོ་དེ་འདྲ་རེད་ཤག་དེ་ཡིན་དུས་ད་དེ་རིང་ངས་གི་ཞུ་ཡ་གི་ག་རེ་ཟེར་བ་ད་ཡན་ལག་དེ། ཕྱག་འཚལ་བའི་ཡན་ལག་དང་མཆོད་པ་ཕུལ་བའི་ཡན་ལག་གཉིས་ཚར་བ་རེད། ད་དེ་གི་ཕན་ཡོན་སྦྱོར་བ། དེ་ཕན་ཡོན་དེའང་རྗེས་ལ་མཇུག་སྡུད་སྐབས་ལ་ཞུ་གི་ཡིན། ད་དེ་ཕྱག་འཚལ་བའི་ཕན་ཡོན། མཆོད་པ་ཕུལ་བའི་ཕན་ཡོན། འོ་ད་དེ་ཡན་ལག་བདུན་གྱི་བྱས་ཡན་ལག་བདུན་བྱས་པ་ལ་བརྟེན་པའི་ཕན་ཡོན་ག་རེ་ཡོང་གི་རེད་ཟེར་སྦྱོར་བ། ཕན་ཡོན་དེ་མཇུག་སྡུད་ནས་ཞུ་ཡ་བྱས། འོ་ཡ།